སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རེད། ད་འདི་ནས་ད་ལྟ་གཙུག་ལག་ཁང་གི་རྟེན་གཙོ་བོ་འགྲོ། སྟོན་པ་བཅོམ་ལྡན་འདས་ད་ག་ནང་བཞིན་གྱི་ད་དེ་ནས་ཕར་ཕྱིན་དུས་གུ་རུ་རིན་པོ་ཆེ། ཨ་ནི་དེ་ནས་ད་སྤྱན་རས་གཟིགས་ད་རེས་དེ་ཡ་ས་ག་ཟླ་བ་དེ་སྟབས་བསྟུན་བྱས་ནས་འདུག་སེ་ཕ་གིའི་རྒྱབ་དེ་བྱས་བཞག་སོང་ཙང་ད་དེ་རིང་ད་ལྟ་སྐྱིད་གྲོང་ཇོ་བོ་གི་ཕ་གིའི་མཇལ་ཁ་ཡོད་རེད། ག་རེ་ཟེར་ན་ད་མ་ཎི་དུང་སྒྲུབ་ཀྱི་རྟེན་གཙོ་བོ་དང་མ་ཎི་དུང་སྒྲུབ་ཀྱི་ཕ་གིའི་མ་ཎི་རིལ་བུ་གི་བྱིན་རླབས་འདི་གས་ཡོངས་སུ་རྫོགས་པ་དེ་གས་ད་སྐྱིད་གྲོང་ཇོ་བོ་གི་ཕ་གིའི་སྤྱིར་བཏང་གི་ད་མི་བླ་མ་དགེ་བཤེས་དགེ་འདུན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གིའི་སྒྲུབ་ཞག་གནང་དགོས་པ་རེད་དེ། ཡིན་མ་ཡིན་ནའི་ཇོ་བོ་རིན་པོ་ཆེ་གིས་ད་འགན་གཙོ་བོ་སྒྲུབ་ཕ་གིའི་བྱིན་རླབས་གནང་གི་ཡོད་དུས་ད་མ་ཎི་རིལ་བུའི་རྟེན་གཙོ་བོ་དེ་ཚོ་ཆགས་བསྡད་དགོས་པ་རེད། འདི་ཡིན་དེ་ད་ད་རེས་འདུག་སེ་ད་མི་མང་མང་པོ་ཞིག་མཇལ་ཁ་ཕེབས་བྱས་འཚང་ཁ་ཤིག་ཤིག་རེད་ཤག་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོས་ཡིན་པ་ཡིན་ནའི་ཨ་ནི་འདི་གཟིགས་པ་དང་ཨ་ནི་ཅིག་སོ་སོའི་གི་ཕ་གིའི་བོད་བསྟན་པ་ཆབ་སྲིད་ཐུགས་སྨོན་གནང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ཡང་ང་རང་ཚོ་གསོལ་འདེབས་སྨོན་ལམ་དེ་འདྲ་སོ་སོས་བརྒྱབ་པ་ཡིན་ནའི་ད་མཇལ་བ་དང་གཅིག་པ་རེད། སོང་ཙང་ད་ད་ལན་དེ་སྤྱན་རས་གཟིགས་ཀྱི་སྐུ་ཐང་ཆེན་པོ་ཞེ་པོ་ཅིག་འདུག་སེ་ཕ་གིའི་ད་མ་ཎི་གི་ཕ་གིའི་སྤྱན་རས་གཟིགས་ཀྱི་ད་གཟུངས་སྔགས་གཙོ་བོ་དེ་ཡིན་དུས་སྤྱན་རས་གཟིགས་ཀྱི་སྐུ་ཐང་ཆེན་པོ་ཞེ་པོ་ཅིག་ད་མ་ཎི་དུང་སྒྲུབ་འདུག་སེ་འདུག་ད་ག་ནང་བཞིན་དེ་མཆོད་པ་ཕུལ་ཡ་ལ་སོགས་པ་འདི་ནས་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ད་བཀའ་དྲིན་གཙོ་བོ་འདྲ་བོ་དེ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ཡིན་ཏེ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་པར་འདི་ད་ང་ཚོ་ཁྱིམ་ཚང་མི་རེ་ངོ་རེ་ནང་ལ་བཞག་ཡོད་རེད། དྲན་རྟེན་དང་ཨ་ནི་བཀའ་དྲིན་རྗེས་དྲན་ཞུ་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་བྱས་ནས་ད་དེ་སྔ་ནས་འདུག་སེ་འདུག་སེ་ཕ་གིའི་ཆོས་རྒྱལ་མེས་དབོན་རྣམ་གསུམ་འདུག་སྐུ་པར་དེ་གས་ཡོད་པ་རེད། ནང་ཨེ་ནི་འདུག་བྱས་ད་ད་ལྟ་མཇལ་ཁ་ཞུ་མཁན་འཚང་ཁ་ཤིག་ཤིག་རེད་འདུག་རབ་གསལ་གྱི་གཙུག་ལག་ཁང་གི་ཆོས་ར་རེད། ད་ད་ལྟ་མ་ཎི་དུང་སྒྲུབ་ཀྱི་ད་ལྟ་ཕ་གིའི་མི་མང་ཚོས་མ་ཎི་སྒྲུབ་ཕ་གིའི་འདོན་གནང་གི་ཡོད་རེད། ཨ་ནི་སྒྲུབ་ཞག་གནང་གི་ཡོད་རེད། སོང་ཙང་ཨ་ནི་ཅིག་དགེ་འདུན་པ་ཡང་མང་པོ་ཞིག་ཕེབས་བྱས་ནས་ད་ད་ལྟ་གཙུག་ལག་ཁང་ལ་འདུག་ཕ་གིའི་མ་ཎི་གི་ཕ་གིའི་ཚོགས་གནང་གི་འདུག་སོང་ཙང་ད་ད་ལྟ་གསོལ་ཇའི་བར་གསེང་རེད་ཤག་ཨ་ནི་དེ་ལ་ཡང་ད་དགེ་འདུན་པ་ཚོ་ག་ཟེར་དགོས་རེད། སྐུ་གསེང་ཟེར་བ་རེད་པ། བར་གསེང་འདུག་ཕྱི་ལོགས་འདུག་སེ་བཞུགས་ཤག་ད་ད་ལྟ་ཡང་མདང་སྔ་ཟེར་བ་རེད་པ། ཡ་ཚོགས་འདུ་ཚོགས་ཡ་གི་ཕ་གིའི་སྡིངས་ཀ་འདུག་སེ་བཏང་གནང་སོང་། སོང་ཙང་ད་དགེ་འདུན་པ་ཚོ་ཡ་ ཚང་མ་འདུག་ཕེབས་འགྲོ་གི་འདུག་ད་ཡ་གི་ཚོགས་རེད། མ་ཎི་སྒྲུབ་ཞག་གནང་ཡ་རེད། ཨ་ནི་འདི་གས་འདུག་བྱེད་སྒོ་ཡིན་དུས། ད་དགེ་འདུན་པ་ཚོས་ད་རྒྱ་གར་གྱི་ད་ལྟ་སྤྲོ་འཆམ་པ་ཡིན་ནའི་མང་པོ་ཞེ་པོ་ཅིག་ད་ཕེབས་བསྡད་ཀྱི་འདུག་ད་དེ་ང་ཚོ་དགེ་བཤེས་ལགས་སུ་ད་ཞུ་ཤག་ར་བ་ར་བ་མེ་མེ་ར་ར་བ་ལོ་སྐུ་ཞབས་ལགས། རྒྱ་ཆེ་མང་ཚོགས་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་འདུག་སེ་རེད་ཤག་ཨེ་རྡ་རམ་ས་ལ་ད་སྐྱིད་པོ་ཞེ་པོ་ཅིག་འདུག་དེ་ནས་ནི་ད་ཅིག་སེམས་པ་འདི་ཚོ་ལྷོད་ལྷོད་ད་བོད་པ་མང་པོ་བྱས། ཨེ་འདི་ནས་ད་རེས་ཡ་གི་ད་གཙུག་ལག་ཁང་ལ་འདུག་སེ་ད་ད་ལྟ་འདི་ང་འདུག་སེ་གཏོང་གནང་སོང་། སོང་ཙང་ད་ཡང་ཡ་གི་གསོལ་ཇ་བཞེས་ཏོག་འདུག་སེ་བཀྱག་ཨེ་འདི་ག་ནང་བཞིན་གྱི་ཚང་མས་ད་ཡ་གི་འཛོམས་བྱས་ནས། ཨེ་ནས་སྒྲུབ་ཞག་འདུག་སེ་མ་ཎི་དུང་འགྱུར་གྱི་སྒྲུབ་ཞག་གནང་། སང་ཉིན་ཕལ་ཆེར་མ་ཎི་དུང་འགྱུར་ཕ་གིའི་སྒྲུབ་ཞག་གྲུབ་ཀྱི་ཡོད་ཟེར་འདུག་འགྲེལ་བཤད་གནང་གི་འདུག་ཨེ་འདིའི་སྐབས་ལ་ཡང་ད་མ་ཎི་རིལ་བུ་གནང་ཡ་ཡིན་ནའི་ག་རེ་ཡིན་ནའི་ཚང་མ་འདུག་སེ་གནང་གི་ཡོད་རེད། ཨེ་ནས་ད་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡིན་པ་ཡིན་ནའི་གཙུག་ལག་ཁང་ལ་ཕེབས་ཡོད་ཤག་འདྲ་པོ་བྱས་ནས། ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་སྐུ་ཚེ་རིང་སྐུ་ཁམས་བཟང་། ཨེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བར་བརྟན་པ་སྐུ་ལྷོད་ལྷོད་བཞུགས་ཐུབ་ཡ། བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་དང་རྣམ་པ་ལྷན་རྒྱས་སྐུ་ཚེ་རིང་སྐུ་ཁམས་བཟང་ཞུ་ཡ་ཡིན། आप लोग कहाँ से आए हैं सर? मुंबई से आए, मुंबई से। ओ, दलाई लामा का दर्शन करने का मन है? हाँ, अच्छा, करके आया। और कैसे रहा धर्मशाला? अच्छा जी। और आप सबको भी हमारा तिब्बती के लिए नमस्ते और सबको बहुत शुक्रिया, क्योंकि आप लोग ने हम लोग को शरण दे के अभी लगभग 65-60 हम लोग इंडिया में अभी भी शरण लेके बैठा है। और जो ये गुरु जी क्या ने जब हम लोग तिब्बत से जब रिफ्यूजी आया था ना, उस टाइम पंडित जवाहरलाल नेहरू ने बहुत से जगह के लिए गुरु जी को चुनने के लिए बोला था। फिर गुरु जी ने एक स्पेशल धर्मशाला चुनना है, क्योंकि यहाँ धर्मशाला रह के फिर हम लोग बाद में तिब्बत में जाने का बस इस विचार से ऐसे हुआ है। और नमस्ते सबको मिलके। और हमारा तिब्बती की तरफ से tashi delek। Thank you। अभी है, ऊपर है, शौचालय है, आराम से चाय चुय पी लो। और आप लोग बहुत अच्छा है। आज हमारा जो यहाँ प्रेयर हो रहा है ना, वो बहुत खास प्रेयर है। अरे बाप रे। और अंदर जाके आप लोग गुरु जी का गद्दी है, उसके सामने आज तिब्बत का वे बहुत पुराना हमारा जो मानने का स्पेशल स्टैचू है, ये झो रिनपोछे का, उससे आप लोग प्रार्थना करो और जो भी इच्छा है। इच्छा है प्रार्थना करो। वो रोज यहाँ नहीं ये होता है। आज का दिन खास, सुबह। खास दलाई लामा जी का वहाँ रेसिडेंस में है, वो अलाउड नहीं है। आज 15 दिन के लिए, आज पूर्णिमा है ना, हाँ। 15 दिन के लिए है। हाँ, इसलिए आप लोग वहाँ जो मन का जो कुछ इच्छा है, वो बहुत लाभ मिलेगा आप लोग। ठीक है जी, नमस्ते, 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 नमस्ते। ད་སྡིག་པ་དག་ཁ་མ་ནོན་ན་མ་ལམ་འགྲོ་གི་མེད་དོ། སྡིག་པ་རྐྱང་རྐྱང་མ་ལམ་འགྲོ་གི་ག་རེ་གང་གི་མེད་དོ། ཡ་ད་མ་ཎི་སྒྲུབ་ཞག་གནང་གི་འདུག་ ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཧའི་ཨེ་ཇུ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་ཅིག་རེད་ཤག་ད་ཨེ་ཇུ་ལགས་ཚོས་བཀྲ་ཤིས་བདེ་ལེགས་ཁྱེད་ཚོ་ཞུ་རོགས་བྱེད་མི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ས་ག་ཟླ་བ་གི་ཞལ་ལག་དེ་རེད་ཤག་དགེ་བཤེས་ལགས་རྣམ་པ་ཚོས་ད་ཕ་གིའི་ཞལ་ལག་གྲ་སྒྲིག་འདུག་གནང་བཞུགས་ཤག་ཆུ་ཚོད་11་དང་ཕྱེད་ཀར་ཞལ་ལག་རེད་བ། ཞལ་འདེབས་རེད་ཤག་བྱས་ཤ་མེད་བྱས། ད་དགེ་བཤེས་ལགས་དེ་ཡོད། སྐུ་ཚེ་རིང་ཞུ་ཡ་ཡིན། ད་མི་མང་རྣམ་པ་ཚོ་ཞལ་ལག་སྒུག་བཞུགས་ཤག་མ་ནས་ད་གིན་རྒྱ་གར་སྤྲོ་འཆམ་པ་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་ཅིག་ཕེབས་ཀྱི་འདུག་དེ་ནས་ད་ཞལ་ལག་ཡང་ཁག་གཅིག་དེ་རེད་ཤག་ཁག་གཅིག་ཕ་གིར་རེད་ཤག་ཕ་གིར་ཡང་ལན་ཅིག་གནང་གི་འདུག་བ། ད་མི་མང་ཚང་མ་ད་སྐུ་ངལ་མ་ཡོང་ཆེད་དུ་དེ་འདྲ་རེད་ཤག་ད་གཟིགས་རོགས་གནང་། ཡང་ང་རང་ཚོ་སྐུ་ངོ་སྤུན་ཀྱག་ངོ་ཤེས་པ་དང་ཡོད་སྲིད་རེད། ད་དེ་ལ་ཡང་ད་ལྟ་ཕྱི་རྒྱལ་ནས་ཕེབས་མཁན་རྣམས་ཀྱི་གོ་བ་ཅིག་སྐད་ཆ་དེ་བཤད་བསྡད་ཤག་བསྟན་འཛིན་དར་རྒྱས་ལགས་དང་བསྟན་འཛིན་ཆོས་དབང་། ཨ་ནི་ཁོང་པཱ་ལགས་ཟེར་ཤག་དེ་དུས་ལན་ཁོ་རང་ཞེ་པོ་ཅིག་འདུག་མི་འཛོམས་ཆེན་པོ་ཞེ་པོ་ཅིག་རེད་ཤག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། Yes, thank you. བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ལ་ཡ། ད་ད་རིང་རྡ་རམ་ས་ལ་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་ནས་ཨེ་ནི་ད་འདི་ག་རེ་ཟེར་དགོས་རེད། བརྙན་ཐུང་འདི་འདུག་བཟོ་གི་ཡོད། སོང་ཙང་ད་ད་རིང་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་རྒྱ་གར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ཨེ་ནི་ད་འདི་ད་ཕལ་ཆེར་ཆུ་ཚོད་5་པ་ཡོད་ས་རེད་ཤག་སོང་ཙང་ད་གནམ་གཤིས་དེ་ཏོག་ཙམ་ཞིག་ཕར་ཉི་མ་ཚ་པོ་ཉིན་གུང་ཉི་མ་ཚ་པོ་ཞེ་པོ་ཅིག་འདུག་སོང་ཙང་ད་གནམ་གཤིས་དེ་ཏོག་ཙམ་ཞིག་ཕར་ད་སྤྲིན་པ་དེ་ཚོ་སླེབས་བྱས་མདང་དགོང་ཡང་ཆུ་ཚོད་1་ཙམ་ཅིག་ཆར་པ་ཧར་ཆར་ཞེ་པོ་ཅིག་བརྒྱབ་སོང་། སོང་ཙང་ད་ད་རིང་ཡང་ཅིག་ག་རེ་ཟེར་དགོས་རེད། གནམ་གཤིས་འདི་ད་ལྟ་སྤྲིན་པ་འཁོར་སྟངས་དེ་བལྟས་པ་ཡིན་ན་ཆར་པ་ཆེན་པོ་ཞིག་རྒྱག་ཡ་རེད་ཤག་སོང་ཙང་ད་ད་རིང་ཕ་གིའི་གཙུག་ལག་ཁང་གི་ཡང་སྟེང་ནས་རྡ་རམ་ས་གི་ཕ་གིའི་ཡུལ་ལྗོངས་འདི་གའི་ཅིག་རྣམ་པ་ཚོར་འདུག་སྤྱན་འབུལ་ཞུས་པ་ཡིན། དེ་དང་སྦྲགས་བྱས་ད་རིང་དེ་བི་ཌི་ཡོ་ཆུང་ཆུང་ཅིག་འདུག་བཟོས་ཡོད། འདི་ད་རིང་ད་ཨ་རི་ནས་ཚུར་རྒྱ་གར་ལ་ཡ་ཅིག་ཕ་གིའི་གནས་མཇལ་དང་ད་ག་ནང་བཞིན་གྱི་ད་ས་ག་ཟླ་བ་གི་མཆོད་མཇལ། དེ་བཞིན་གྱི་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་ ཆོས་དང་འབྲེལ་བའི་གི་ད་རེས་རྡ་རམ་ས་ལ་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་། སོང་ཙང་ཨེ་ནི་ཅིག་གི་ང་རང་ཚོ་ཕྱི་རྒྱལ་བཞུགས་མཁན་གྲོགས་པོ་གྲོགས་མོ་ཡིན་ནའི་རེད། གཞིས་ཆགས་ཁག་ནང་ཡང་ཅིག་ང་རང་ཚོ་རྒྱ་གར་ནང་ལ་ས་ཐག་རིང་པོ་བཞུགས་མཁན་ཚོས་གསན་གཟིགས་གནང་བྱས་ནས་ཨེ་ནི་ཡང་མ་འོངས་པ་ལ་ཡང་དུས་ཚོད་བསྟུན་བྱས་ནས་ཨེ་ནི་ཅིག་དེ་འདྲའི་ས་ག་ཟླ་བ་དུས་ཚོད་དང་སྟབས་བསྟུན་བྱས་ནས་རྡ་རམ་ས་ལ་ཕེབས་པ་ཡིན་ན་གནམ་གཤིས་དེ་ཚོ་ཡང་སྐྱིད་པོ་བྱས། ཨེ་ནི་ག་རེ་ཟེར་དགོས་རེད། སྐལ་པ་བཟང་པོ་ཞེ་པོ་ཞིག་འདུག་ད་ད་ལྟ་བདེ་སྲུང་ལས་ཁུངས་ནས་གསུང་ཆོས་ཀྱི་ཨེ་ནི་ཕ་གིའི་ཕྱག་འཁྱེར་དེ་ཚོ་ཕ་གིར་འདུག་གནང་གི་འདུག་སོང་ཙང་ད་ཡང་སྤྱི་ཟླ་6་པའི་ཚེས་ཤར་ལ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་དེ་འདྲའི་ཆ་ཚང་ད་དེ་ཕ་གིའི་མཛད་རིམ་གཏན་འབེབས་འདུག་གནང་བཞག་སོང་ཙང་ཨེ་ནི་སྐལ་པ་བཟང་པོ་དང་ཆོས་ཞུ་ཡག་གི་གོ་སྐབས། ད་ག་ནང་བཞིན་གྱི་གནམ་གཤིས་ཡག་པོ་བྱས་བྱས་ནས་འདི་གས་མཁྱེན་རྟོགས་ཆེད་དུ་གུས་པ་སྐལ་བཟང་ཚེ་རིང་གིས་རྣམ་པ་ཚོ་སྤྲོ་པོ་ཡོང་ཡ་ཆེད་འདུག་སེ་བི་ཌིའོ་བཟོས་པ་ཡིན། སོང་ཙང་ཨེ་ནི་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་། ང་རང་ཚོ་བོད་པ་ནང་ཁུལ་འདི་གས་འཆམ་མཐུན་གནང་ཡ་དང་ཨེ་ནི་སེམས་པ་བཟང་པོ་དང་ཨེ་ནི་ས་ག་ཟླ་བ་ལ་ཡ་ཅིག་ཕ་གི་དགེ་བའི་བྱ་བ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཨེ་ནི་ངས་འདུག་སེ་རྣམ་པ་ཚོ་ལ་ཡ་ཅིག་མཁྱེན་རྟོགས་ཀྱི་ཆེད་འདུག་སེ་བི་ཌིའོ་འདི་བཟོས། འདི་མཉམ་དུ་ཨེ་ནི་ཁ་སང་དུ་བ་ང་རང་ཚོ་གནས་མཇལ་བ་འདི་གའི་ཁྱུག་ཁྱུག་སྤྱན་འབུལ་ཞུ་ཡ་ཡིན། ལགས་སོ། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་སྐུ་ཁམས་བཟང་། ཨེ་ནི་གཟིགས་དང་རྡ་རམ་ས་ལ། བོད་རྒྱལ་ལོ། གཙུག་ལག་ཁང་གི་ད་ལྟ་དེ་སྐོར་ལམ་དེ་རེད། གཟིགས་དང་ད་རྡ་རམ་ས་ལའི་ཡུལ་ལྗོངས་དང་ད་འདིར་མ་གི་ལིང་གཉིས་འདུག་སེ་སླེབས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ཕྱི་རྒྱལ་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་འདུག་ད་ཆར་པ་རྒྱག་ཡ་འགོ་བཙུགས་སོང་། གནམ་གཤིས་གཟིགས་དང་ད་རེས་ལ་གནམ་གཤིས་འདི་ཆགས་སོང་། एक तो बड़ा पापा। ད་གི་ལིང་འདི་ནས་མར་འགྲོ་ཡ་རེད། ཡ་ད་གི་ལིང་གཅིག་སླེབས་ཤག་ད་ནི་མི་ཁྱིམ་ཚང་ཚང་མ་འཛུལ་བསྡད་ཤག་གཅིག་ད་ལྟ་ཡོང་བསྡད་ཡོད་ས་རེད། གཅིག་ད་ལྟ་མ་ནས་ཡོང་བསྡད་ཤག་མི་ཤིན་ཏུ་གི་ཆེན་པོ་ཞིག་རེད། ད་གི་ལིང་འགྲོ་ཡ་འགོ་བཙུགས་སོང་། ད་རྒྱ་གར་ཊུ་རི་སི་ཊི་མང་པོ་ཞིག་འདུག་TCV ཕ་གི་ཚང་མ་མཐོང་གི་འདུག་ཡ་ད་འདི་གི་ལིང་ནང་རེད། ང་ཚོ་འདི་སུ་ཝིང་བྱས་ཆོག་སུ་ཝིང་ཡང་སུ་ཝིང་བྱས་ཏེ་ཤེས་ད་དེ་ལྟ་ད། ཕོ་བོ་ཆུང་ཆུང་ཅིག་སུ་ཝིང་བྱས་ཏེ་ཤེས། ཀོ་ཡ། དེ་ནི་མ་ལྟ། ལམ་ཁ་དེ་དག་སི་ཊེབ་མང་པོ་བཟོས་པ། ཆར་པ་མང་པོ་བརྒྱབ་དུས་དེ་འདྲ་བྱེད་དགོས་པ་ད། Please ལ་ར་ནི་དེ་ད་ང་ཡོང་གི་ཡོད་ལ། It's way different here than in America. མང་ཆེ་horn please ལབ་ཀྱི་རེད། So they don't mind if you horn. They say horn please. You know, instead of like hop cut བྱེད་པ་རེད་ལ། ད་རྡ་རམ་ས་ལའི་ཡུལ་གང་རེད། Oh, we're going really down. We're going very down. Oh no, guys, this is when we go very down. Thank you. ཡ་རྡ་རམ་ས་ལ་གི་སི་ཀའི་ཝེ་ད་གི་ལིང་མར་སླེབས་ཚར་སོང་། ད་རྡ་རམ་ས་ལ་གི་ལིང་སླེབས་སའི་འོག་གི་ཡུལ་ལྗོངས་རེད། ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་རེད་ཤག་ད་ཡ་གི་རི་དེ་ལ་ཡ་བསང་བཏང་གི་ཡོད་ན་ག་འདྲ་བྱེད་ཀྱི་ན་མེ་འདྲ་ཞིག་སྤར་བསྡད་ཡོད་ན། ད་ ད་གང་ཅི་དུ་བ་ཞེ་པོ་ཅིག་ཐོན་གྱི་འདུག་སོང་ཙང་ད་དེ་རིང་མེ་འབར་བ་ཡིན་ན་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་སོང་། སྤྱིར་བཏང་བསང་བཏང་བའི་ནང་རང་རེད་ཤག་ཡ་ད་དར་རྒྱས་ལགས། ཨོ་ཁེ། इससे भी प्यारे प्यारे गीत सुनी सकते हैं। जी, बिल्कुल। जी, जी, तो तुहाडी अज कुंदी फरमाइश है प्यारी दी? अज सुनाई दे कुछ करेंगे, ओह्दे गप मारने वास्ते फोन कीता है। जी, जी, कोई नहीं, अपनी पसंद दा गाना सुनाई कि मैं तुहें। लो मैम, आपकी ख्वाहिश पूरी कर दी। ཚིག་པུ་སླེབས་སོང་། རྒྱལ་བ་ཀརྨ་པ་མཆོག་ད་གདན་ས་གཙང་པའི་ད་ལྟ་བཞུགས་གནས་རུ་བ་ད། 92.2 मेगाहर्ट्ज पर एह् ऐ तुहां सारेआं दा रेडियो गुंजन धर्मशाला। कन्नै तुहां सारे कार्यक्रम सुना दे थे माटी दी महक अपनी रेडियो दोस्त शशि कन्नै। ते श्रोताओ, तुहां जरूर इस गाने पर नच्चे होने न, इक इक फराटी ते तुहां जरूर लगाई होनी ऐ। ते श्रोताओ, जि'यां कि तुसें पता ऐ, कार्यक्रम गूंज अपनेपन दी। आजकल गाड़ी अलाउड नहीं है। अच्छा, अच्छा। राजनाथ सिंह और हरदीप ओके। ཧ་ལས་པ་རེད། ད་རྒྱལ་བ་ཀརྨ་པ་མཆོག་གི་སིད་པུར་སིད་ད། ནང་གི་རྟེན་དེ་གའི་ཤར་རྒྱལ་བ་ཀརྨ་པ་མཆོག་དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི། དེ་ནས་འདི་ནས་རྒྱལ་བ་ཀརྨ་པ་མཆོག་དེ་ནས་བསླབ་པ་རིམ་པའི་གི། ཡ་ད་ང་ཚོ་དགོན་པ་མཇལ་ཆེན་མར་འགྲོ་གི་ཡོད། སྐྱིད་པོ་ཞེ་པོ་ཅིག་རེད་ཤག་ད་བཞུགས་ས་ཧ་ལས་པའི་གི་དངོས་གནས་དྲང་གནས། ཧ་ལས་པའི་ད་མཇལ་བ་དང་དད་པ་སྐྱེ་ཡ་རེད། དཔེ་བཀྲ་ཤིས་འདུག་ད་ང་ཚོ་དེ་མར་ཊེག་སི་བྱས། དེ་ནས་ཕ་གི་ནོར་བུ་གླིང་ག་ད་ལྟ་ལག་ཤེས་བཟོ་གྲྭ། ལག་ཤེས་བཟོ་གྲྭ་ལྟ་ག་འགྲོ་ཡ་རེད། ཊུ་ཌེ་དེ་རིང་འདི་རེད། ཌེ་གཉིས་པ། ཉི་མ་གཉིས་པ་རེད། སོང་ཙང་ཨ་ནི་དཔེ་ཡག་པོ་ཞེ་དྲག་བྱུང་སོང་། གནམ་གཤིས་སྐྱིད་པོ། ཨ་ནི་གཅིག་ཕ་གི་མཇལ་ཁ་དེ་ཚོ་དཔེ་འདྲ་ཅིག་ཡག་པོ། ཨ་ནི་ད་ག་ནང་བཞིན་གྱི་ས་ག་ཟླ་བ་གི་གཙུག་ལག་ཁང་ནང་ལ་ཡང་མཇལ་ཁ་ཞུ་ཡ་བྱས་ན་ཧ་ལས་པའི་ཡག་པོ་བྱུང་སོང་། ད་དེ་བཞུགས་ས་དང་མེ་ཏོག་དང་འདི་གའི་སྤྲོ་པོ་ཞེ་པོ་ཅིག་རེད་ཤག་ཕྱི་རྒྱལ་ལ་སླེབས་པ་ནང་བཞིན་ཞིག་འདུག་དེ་ཡིན་དུས་ད་ང་ཚོའི་ག་རི་དེ་ཚུར་ང་ཚོའི་འཁྲིས་སླེབས་ཡོང་གི་འདུག་ཡ་ད་ང་ཚོ་ནོར་བུ་གླིང་ག་ཕ་གི་ལག་ཤེས་བཟོ་གྲྭའི་ལྟེ་གནས་ཆགས་བསྡད་ཡོད་རེད། དེ་འདི་ནོར་བུ་གླིང་ག་ཕ་གི་བཅར་བྱས་ནས་ད་ཕ་གི་ལག་ཤེས་བཟོ་གྲྭ་དེ་གའི་འདུག་སེ་ཕ་གི་ཁ་སང་རེད་ད། ཚང་མ་ལ་སྐོར་རྒྱག་ཡ་ཡིན། བྱས་ཙང་ད་འདི་ནས་ཡར་ལམ་ཁ་ཆེ་ས་ཆ་ཡུལ་ལྗོངས་འདི་ཚོ་སྐྱིད་པོ་ཞེ་པོ་ཅིག་རེད་ཤག་སྐྱིད་པོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་ད་ནོར་བུ་གླིང་ག་འདི་སྔས་མ་བོད་ལ་ཕ་གི་ལྷ་ས་དང་ནོར་བུ་གླིང་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཡས་ས་མདུན་ས་གི་ཕ་གི་དེ་ཡིན་དུས་ད་ཕ་གི་ཟས་དང་ཟ་ཁང་དང་སྐྱིད་པོ་ཞེ་པོ་ཅིག་རེད་ཤག་Yeah. Outside. ཁྱེད་འདི་ནས་ཡང་ཕེབས་ཐལ་བཀྲ་ཤིས་ལགས། འདི་ནས་ལ། དེ་གཅིག་པ་རེད་ད་ནས་ད་ནས། ད་ནོར་བུ་གླིང་ག་འདི་ནས་ལམ་ཁ་འགྲོ་ས་ལྟེ་བ་དེ་རེད་ད། ནོར་བུ་གླིང་ག་ཀླུ་ཡི་ཕོ་བྲང་འདྲ། གཞན་དག་ཨ་ཅག་ཅིག་པར་རྒྱབ་ཆེན་བཏང་ས་མ་རེད་ལམ་སང་། དེ་འདྲས་ཟེར་གྱི་འདུག་ཤོ། འོ་ད་དེ་འདྲས་རེད་ཤག་ནོར་བུ་གླིང་ག་ཀླུ་ཡི་ཕོ་བྲང་འདྲ། ཡ་ད་ནོར་བུ་གླིང་གའི་དགོན་པ་རེད་ཤག་དགོན་པ་བྱས་ད་དེ་ནས་གླིང་ད་འདུག་བོད་བཟོ་རང་བྱས་ད་དེའི་ནང་ལ་ཡ་ཕལ་ཆེར་ད་ལག་ཤེས་བཟོ་འདྲ་འདུག་སེ་ཡོད་རེད། ནོར་བུ་གླིང་ག་གི་རྟེན་གཙོ་བོ་འདི་ད་སྐུ་ཐང་ཆེན་པོ་ཞིག་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་རྟེན་གྱི་གཙོ་བོ་འདབ་ནང་བཞིན་གྱི་མཆོག་འདབ་ནང་བཞིན་གྱི་ད་ཕ་གི་ལྡེབས་རིས་དེ་ཚོ་ཞེ་པོ་ཅིག་མཇལ་ཡ་འདུག་ད་ལྷོད་ལྷོད་བྱས་ནས་ཉམས་ཞིབ་གནང་བ་ཡིན་ན་དཔེ་འདྲ་ཆེ་བ་འདུག་ཡ་ད་ནོར་བུ་གླིང་ག་གི་ད་དགོན་པའི་ནང་ལ་ཡ་འདུག་སེ་མཇལ་ཁ་སླེབས་བསྡད་ཡོད། ད་ཚ་བ་ཏོག་ཙམ་འདུག་ཨ་ནི་མཇལ་ཁ་ཞུ་མཁན་མང་པོ་ཕེབས་ཤག་ད་ཕྱི་རྒྱལ་དང་ད་ག་ནང་བཞིན་ད་རྒྱ་གར་ཞེ་པོ་ཅིག་དེང་སང་རྒྱ་གར་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་པར་རྒྱག་ཡ་ད་འདི་འདྲ་བྱས་ན་དགའ་པོ་ཞེ་པོ་ཅིག་འདུག་འདི་ཡིན་དུས་ད་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དང་འདི་གས་དངོས་གནས་ཅིག་ཕྱི་རྒྱལ་མི་གིས་ཡིན་ནའི་རིན་ཐང་ཆེན་པོ་བྱས་བསྡད་ཀྱི་འདུག་ང་ཚང་མས་དགོངས་པ་བཞག་རོགས་གནང་། བཀྲ་ཤིས་བདེ་ལེགས། ནོར་བུ་གླིང་ག་གི་མེ་ཇེམ་རེད། ཅིག་གཟིགས་དང་། ད་ང་རང་ཚོ་བོད་ཀྱི་སྔ་མོའི་གི་འདི་བྱས་དེ་ནས། ད་ང་རང་ཚོ་ཡང་བོད་ཀྱི་སྐུ་དྲག་རྣམ་པ་ཚོ་དང་བྱས་བྱས་ད་དེ་འགྲེལ་བཤད་ཞེ་པོ་ཅིག་འདུག་ད་ལྟ་ཀློག་ཐུབ་ས་མ་རེད། ད་ག་ནང་བཞིན་བོད་ཀྱི་ཁང་པའི་གཟུགས། ད་ག་ནང་བཞིན་ད་ང་ཚོ་ཕལ་ཆེར་མདོ་སྟོད་མདོ་སྨད་དང་དེ་གའི་གི་ཕ་ཅིག་ཆས་གོས་དེ་གའི་རེད་ཤག་ད་ང་རང་ཚོ་བོད་ལ་སོ་སོའི་ཐུན་མོང་མ་ཡིན་པའི་གྱོན་ཆས་ཡོད་རེད་པ། འོ་འདི་བྱས་ནས་ད་ཟེར་ད་དེ་དེ་གའི་རེད་ཤག་ད་དེ་ནས་ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་གཙུག་གི་ནོར་བུ་རྗེ་བཙུན་མི་ལ་རས་པ་སྒྲུབ་ཁང་བྱས་ནས་ཕལ་ཆེར་ཐོག་ཁ་དེ་དེ་ཡིན་ས་རེད། མར་པ་ལོ་ཙཱ་བ་མཆོག་རིན་པོ་ཆེ་ཡིན་ས་རེད། འདི་ནས་རྗེ་བཙུན་མི་ལ་གིས་ད་ཕ་གིའི་སྐུ་ལས་བསྐྱོན་ནས་དཀའ་བ་སྤྱད་པ་དང་ད་ག་ནང་བཞིན་གྱི་ཕ་གི་ཁྱི་ར་བ་གི་བཤགས་པ་ཕུལ་བ་ལ་སོགས་པ་ད་འདི་གའི་ལོ་རྒྱུས་རེད་ཤག་ད་འདི་ནས་ འདི་ད་ལྟ་ང་རང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ད་བོད་ཁ་བ་གངས་ཅན་ལ་གི་ད་ང་རང་ཚོའི་བཀའ་དྲིན་ཅན་གྱི་ད་ཕ་གིར་བླ་ན་མེད་པའི་གི་ད་ཆོས་རྒྱལ་ཚོ་རེད། ཁོང་རྣམ་པ་ཚོ་རེད་ཤག་ད་ག་ནང་བཞིན་ད་འདི་ང་ཚོའི་བོད་ཀྱི་ད་ང་ཚོའི་སྐལ་པ་བཟང་པོ་ང་རང་ཚོ་ཕ་གིར་སྔ་མོ་རང་དབང་ཡོད་པའི་སྐབས་ལ་ཡང་ད་འཆམ་མང་པོ་ཞིག་འཁྲབ་གནང་གི་ཡོད་རེད་པ། དེ་གས་རེད་ཤག་དེ་སྲིད་དུ་ཤ་བ་འཁྲབ་ཡ་ལ་སོགས་པ་ད་དེ་གས་འཆམ་དེ་གས་ཡོངས་སུ་རྫོགས་པ་བསྡད་འདུག་ད་དེ་ནས་ང་རང་ཚོ་ཕ་གི་ད་ཆོས་ལུགས་ཁག་གི་ང་རང་ཚོ་ཆོས་ལུགས་ལྔ་དང་གཡུང་དྲུང་བོན་ལ་སོགས་པ་ཆོས་ལུགས་ཁག་གི་ད་གྱོན་ཆས་དང་ད་ག་ནང་བཞིན་གྱི་ཕ་གི་དུང་རྒྱ་གླིང་ལ་སོགས་པ་སྔགས་དང་ཨེ་ནས་ཕ་གི་ག་ཟེར་བ་རེད། སྤོས་སྣོམ་ཡ་ད་འདི་གའི་ཆ་ཚང་རེད་ཤག་བོད་རྒྱལ་པོ་དང་བློན་པོ་ལ་སོགས་པ། དེ་ག་ནང་བཞིན་གྱི་ད་དེ་ལ་ད་དེ་ག་ནང་བཞིན་གྱི་འདི་རེད་ཤག་ད་སྔགས་པའི་རྒྱུད་རེད་ཤག་ད་འདི་གའི་སྔགས་རྒྱུད་ཡིན་ས་རེད། དེ་ག་ནང་བཞིན་གྱི་ད་བོད་ཀྱི་ཕ་གི་ཐུན་མོང་མ་ཡིན་པའི་གི་ད་ང་རང་ཚོའི་གྱོན་ཆས་དང་ལོ་རྒྱུས་ད་དེ་མང་པོ་ཞེ་པོ་ཅིག་འདུག་ཀློག་ཡག་དུས་ཚོད་མི་འདུག་འདི་ཡིན་དུས་ད་འདི་ནི་ང་ཚོ་བོད་དམག་དཔོན་ཚོའི་རེད། ད་ག་ནང་བཞིན་གྱི་དེ་ཟེར་བ་ན་ལྷ་མོ་གཞུང་གི་ནང་ལ་ཡང་ད་ཅིག་ཆོས་རྒྱལ་མེས་པོ་ཁ་སང་རེད། ནོར་བུ་བཟང་པོ་ལ་སོགས་པ། ཨ་ཅེ་སྣང་ས་ལ་སོགས་པ། འགྲོ་བ་བཟང་མོ་ལ་སོགས་པ་ད་དེ་འདྲའི་གི་སྔ་མོའི་གི་སྔ་རབས་ཀྱི་ལོ་རྒྱུས་རེད་ཤག་འོ་ལགས་སོ། འབྲོག་པ་དང་འབྲོག་ཁུལ་ཡ། ཨ་ནི། དེ་ལ་ཡ་ད། People buy, yeah. ཡང་འདི་ཟེར་ན་ཟེར་འདུག་ད་འདི་བོད་ཀྱི་ཀོ་གྲུ་བཏང་ཡ། གྲུ་ཁག་གཉིས་ཅིག་འདུག་བ། གཅིག་ད་ལྟ་གཡག་གི་པགས་པ་ཀོ་བ་བྱས། གཅིག་ཤིང་གི་གྲུ་བྱས་བྱས་འོ་འདུག་ཟེར་ཤག་ད་ལྟ་དེ་ཟམ་གདོང་ཆེན་མོ་ལ་སྐད་ཆ་དྲིས་པའི་ཟེར། ད་ལྟ་ང་རང་ཚོའི་ཆེན་མོ་ལ་ཡར་བཞེངས་ཡོད་དེ་ག་འདྲ་ག་འདྲ་ལབ་ཡོད་མེད་ཟེར་ཤག་ཚོང་ཁང་རེད་ཤག་འདི་ནང་ད་བོད་པ་རང་གི་དེ་དཀར་ཡོལ་དེ་འདྲ་ཡག་པོ་འདུག་དཔེ་ཡག་པོ་འདུག་ཚོང་ཁང་གྲ་རྒྱས་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཟེར་ན་ད་སྤོས་གཞོང་རེད་ཤག་སྤོས་གཞོང་རེད་ཤག་ད་འདི་ན་ཕ་ད་ལྟ་སྔས་མགོ་དང་དེ་འདྲའི་སྒོ་ཡོད་ན་ཡང་རྣམ་པ་ཚོ་བོད་གཟིགས་མཁན་ཡོད་པ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་ད་འདི་ང་རང་ཚོ་ཅིག་སྤྱིར་བཏང་གི་བེ་ཐ་རུམ་ནང་ད་ཕྱི་རྒྱལ་གྱི་ག་ཟེར་བ་རེད། ཕོ་ཁོ་ཨེབ་ཀྱི་རྒྱབ་ཤ་ལ་སོགས་པ་གདན་ཁ་གདན་གྱི་ལྕགས་དར་ཟེར་བ་རེད་པ། ད་ང་རང་ཚོ་ཕྱི་རྒྱལ་ག་ཞིག་བཏིང་གནང་སྐོར་དེ་ཡང་ང་རང་ཚོ་ཆ་ཚང་བོད་བཟོ་སྐོར་གནང་མཁན་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རྗེས་མ་ནུབ་པ་གསན་གཟིགས་གནང་མཁན་ཚོས་རྒྱ་གར་རྡ་རམ་ས་ལ་ཕེབས་པ་ཡིན་ན་ནོར་བུ་གླིང་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཕེབས་བྱས་ནས་ནི་འདི་གའི་གཟིགས་ཆ་ཚང་ཅིག་གཟིགས་པ་ཡིན་ན་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ད་འདི་ནས་ཐང་ག་རེད་ཤག་སྐུ་ཐང་སྐུ་ཐང་ད་རིམ་པས་འདུག་ང་རང་ཚོ་ཨོ་ཁེ་ནང་ཆ་ཚང་ཞིག་འདུག་སྟེ་འདི་ནང་འདུག་ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ད་ཅིག་ཐུན་མོང་མ་ཡིན་པའི་མཆོད་གཤོམ་པའི་སྙིང་རྗེ་དང་མཆོད་གཤོམ་ཡང་མཆོད་གཤོམ་དེ་ལས་ཆེ་དགོས་ཡོད་པ་ན་ཆེ་འདུག་ད་ག་ནང་བཞིན་གྱི་ད་ནང་ལོགས་ད་ལྟ་སྐུ་རྟེན་སྐུ་ཐང་བྱས་ནས་རྩིག་པའི་ལྡེབས་རིས་དེ་ཚོ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ད་སྐུ་ཐང་འདྲ་ཕ་གི་འདྲ་མི་འདྲ་མང་པོ་བྱས། མཐའ་མ་དེར་ཡ་ད་མཆོད་གཤོམ་ཡག་པོ་ཞེ་པོ་ཅིག་མཆོད་གཤོམ་ཆེན་པོ་ཞེ་པོ་ཡག་པོ་ཞེ་པོ་ཅིག་ད་ང་ཚོ་ཕྱི་རྒྱལ་ཁག་གི་ང་རང་ཚོ་ཨེ་སོ་སི་ཨེ་ཤན་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་ཚོ་ཅིག་གཟིགས་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། འོ་ད་འདི་ནས་ད་ག་ནང་བཞིན་ད་ང་ཚོ་ཅིག་ཕ་གིའི་ཅ་ལག་དང་ནང་ས་ཕ་འདི་དང་དེ་འདྲ་ཡག་པོ་ཞིག་འདུག་ཨེ་ནི་རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་ལགས་ཅ་ལག་ཅིག་ཁ་བཀྲ་ཤིས་ལགས། ད་ཆོས་དབང་ཡང་དུ་བ་དུག་ལོག་ཅིག་ཡོད་ཆ་ཞིག་འདུག་